ཡ། ཉམས་པ་སླར་གསོ་གི་ཚོགས་གཙོ་གཙོས་པའི་ཚོགས་མི་ཚང་མ་ལོ་ལ་ཨ་ནི་སོ་སོ་དེ་ཡོད་དེ་ཟེར་བའི་དགོང་མོ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་དགོང་དག་རུ་བཞིན་ན། ད་བཅའ་ཁྲིམས་བསྐྱར་བཅོས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་རིམ་འདི་ད་ད་རིང་འདུག་སེ་འགོ་བཙུགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་ངས་གང་འདིར་བརྙན་ཐུང་ཞིག་བཏང་བཞག་ཡོད། བརྙན་ཐུང་འདི་ག་རེ་རེད་ཞུ་བ་ཡིན་ན། དེ་སྔ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་ལ། ཇོ་ནང་གི་སྤྱི་འཐུས་ལ་ཇོ་ནང་གི་ཆོས་བརྒྱུད་ལ་སྤྱི་འཐུས་ཀྱི་ས་མིག་དགོས་པའི་ལས་འགུལ་ཞིག་སྤེལ་ཡོད་རེད། ཇོ་ནང་ཆོས་བརྒྱུད་ནི། རྩ་བའི་ཇོ་ནང་གི་ཆོས་བརྒྱུད་འདི་ང་རང་ཚོ་བཙན་བྱོལ་ལ་མི་ཉུང་ཤས་མ་ཞིག་ཡོད་མ་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ཨ་ནི་གྲོས་ཚོགས་ཀྱི་ཨ་ནི་ཚོགས་ཁང་གི་མདུན་དེ་ལ་ཨ་ནི་ད་ལྟ་ཇོ་ནང་གི་ཆོས་བརྒྱུད་ཀྱི་དགེ་འདུན་པ་རྣམ་པ་ཁ་ཤས་ཀྱིས་འདུག་སེ་ལས་འགུལ་སྤེལ་བྱས་ཨ་ནི་ཇོ་ནང་གི་སྤྱི་འཐུས་ལ་ས་མིག་དགོས་ཀྱི་ལས་འགུལ་སྤེལ་རེད་དེ། སྐབས་དེ་དུས་ཡིན་པ་ཡིན་ནའི་ཨ་ནི་གྲོས་ཚོགས་ནང་ལོགས་ལ་ཨ་ནི་བཅའ་ཁྲིམས་འདི་བསྐྱར་བཅོས་འགྲོ་མ་ཐུབ་པ་བྱས། ཨ་ནི་ད་ལྟ་བར་ད་ཨ་ནི་གནས་ཚུལ་གང་ཡང་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་ད་ད་རིང་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་པའི་སྐབས་ལ་ཡང་ཁོ་རང་གི་ཇོ་ནང་གི་སྤྱི་འཐུས་འདི་ལ་ས་མིག་གཉིས་དགོས་ཀྱི་ཡོད་པའི་གི་ཨ་ནི་བཅའ་ཁྲིམས་ཁྲིམས་འཆར་ཞིག་འདུག་བསྣམས་ཕེབས་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་འདི་གིས་ག་རེ་མཚོན་ཐུབ་ཀྱི་འདུག་ཞུ་བ་ཡིན་ན། ད་ལྟ་ང་རང་ཚོ་གི་སྲིད་སྐྱོང་འདེམས་ཐོན་སྲིད་སྐྱོང་ལབ་ན་འདྲ། སྲིད་སྐྱོང་ལབ་ན་འདྲ། སྤེན་པ་ཚེ་རིང་གིས་ང་རང་ཚོ་གི་སྤྱི་ཚོགས་ནང་ལ་རྙོག་དྲ་མེད་པ་རྙོག་དྲ་ཅིག་བཟོས་ཡོང་ཡས་ཀྱི་ལམ་ཁ་ཅིག་ག་དུས་ནས་འཚོལ་བསྡད་པ་གི་རྣམ་པ་འདྲ་ཅིག་སོ་སོ་རང་ཉིད་ནས་འདི་འདྲ་མཐོང་བསྡད་ཀྱི་འདུག་ད། ད་ད་ལྟའི་གི་ཇོ་ནང་གི་སྤྱི་འཐུས་དེ་སྔ་ཇོ་ནང་ལ་སྤྱི་འཐུས་ཆོས་བརྒྱུད་ལ་སྤྱི་འཐུས་དགོས་ས་མིག་གཉིས་དགོས་ཡོད་པ་འདི་ཨ་ནི་རྙོག་དྲ་འདི་འཇམ་ཚར་བའི་རྗེས་ལ་དེ་ཚོ་ཟིང་ལངས་རོ། གྲོས་ཚོགས་ཚོགས་ཁང་མདུན་ལ། ད་ལྟ་དེ་བརྙན་ཐུང་དང་པར་དེ་ཚོ་དེ་ག་ཕུལ་བཞག་ཡོད། ད་འདི་2012 13 དེ་འདྲས་ཀྱི་གནས་སྟངས་ཅིག་ལ་གནས་ཚུལ་འདི་བྱུང་རེད་དེ། 2021བར་དུ་ཇོ་ནང་གི་སྤྱི་འཐུས་འདི་གི་གནས་ཚུལ་འདི་འདི་ཆར་ནམ་མཁའ་ཡར་ལྟ་དང་ས་གཞི་དུས་ཐག་ཆགས་ཚར་བ་རེད་ད། སྐབས་དེ་དུས་ཀ་ལས་འགུལ་སྤེལ་མཁན་གྱིས་སྤེལ་རེད། ལས་འགུལ་སྤེལ་ཚར་བའི་རྗེས་ལ་གྲོས་ཚོགས་ནང་ལ་བཅའ་ཁྲིམས་བསྐྱར་བཅོས་ཆགས་ཐུབ་ཡོད་མ་རེད། ཆགས་མ་ཐུབ་པའི་རྒྱུ་རྐྱེན་ལ་བལྟས་བྱས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ཆོས་བརྒྱུད་ཀྱི་ཨ་ནི་དགེ་འདུན་པ་རྣམ་པ་ཚོ་ཡིན་པ་ཡིན་ནའི་ད་ནམ་མཁའ་ཡར་ལྟ་དང་ས་གཞི་དུས་ཐག་བྱས་བྱས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་ཐོབ་ཐང་རྩོད་ས་གི་བཙན་བྱོལ་སྒྲིག་འཛུགས་མིན་པ། རོ། འཐབ་རྩོད་ཀྱི་བྱེད་ས་གི་སྒྲིག་འཛུགས་ཡིན་པ། གཞིས་བྱེས་བོད་མི་གི་སྐུ་ཚབ་འཚོལ་ས་གི་སྒྲིག་འཛུགས་ཅིག་ཡིན་པ། དེ་འདྲའི་གི་གནས་སྟངས་ཅིག་ཐོག་ནས་ང་རང་ཚོ་ཐོབ་ཐང་རྩོད་ས་མིན་པ་དེ་འདྲའི་གསལ་བཤད་བྱེད་མཁན་གྱི་གསལ་བཤད་ཅིག་ལམ་སྟོན་གནང་མཁན་གྱི་ལམ་སྟོན་གནང་བྱས་ད་འཇམ་ཐིང་ཐིང་དེ་ཡོད་དེ་ཡིན་པ་ཡིན་ནའི་ད་ད་རིང་གྲོས་ཚོགས་ལ་ད་ཇོ་ནང་གི་ཆོས་བརྒྱུད་ལ་ཡང་ས་མིག་སྤྱི་འཐུས་ཀྱི་ས་མིག་གཉིས་དགོས་ཀྱི་ཡོད་ཀྱི་ཁྲིམས་འཆར་འཁྱེར་ཡོང་ཡས་འདི་རྙོག་དྲ་མེད་སར་རྙོག་དྲ་བསླང་གི་ཡོད་རེད་བ། འདས་པའི་གི་དཀའ་ངལ་བྱུང་བཞག་རྒྱུ་འདི་ད་འཇམ་བསྡད་རྒྱུ་འདི་ཡར་རང་འཇགས་བསླངས་སླེབས་ཀྱི་འདུག་འདི་ཚོ་འདི་རྩ་བ་ཉིད་ནས་ཡག་པོ་མ་རེད་ཞུ། ད་ལྟའི་བཀའ་ཤག་གི་ཀུན་སྤྱོད་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཉུང་ཤས་འདི་གི་མཐུན་སྒྲིལ་གྱི་འགན་རྩ་བ་རང་ནས་འཁྱེར་གྱི་མི་འདུག་ར། འདི་ཡིན་དུས་ག་ལ་ད་ལྟའི་གྲོས་ཚོགས་མདུན་ཐང་ལ་ཡིན་པ་ཡིན་ནའི། ངོ་རྒོལ་རྒྱག་མཁན་དེ་ཚོ་ལ་དེ་སྔ་ཡིན་པ་ཡིན་ན་རྐང་རྩེད་སྤོ་ལོ་གི་ཐང་ཀ་འདི་དང་ལག་རྩེད་སྤོ་ལོ་རྩེ་ས་གི་ཐང་ཀ་འདི་ལ་མ་གཞི་ཆོག་མཆན་སྤྲད་ཀྱི་ཡོད་མ་རེད། འདིའི་སྒང་ལ་ལས་འགུལ་སྤེལ་མཁན་སླེབས་དགོས་ཀྱི་ཡོད་ན་འདི་ཚོ་ལ་དམ་དྲག་བྱེད་དགོས་ཀྱི་ཡོད་རེད། བཀག་སྡོམ་བྱེད་དགོས་ཀྱི་ཡོད་རེད། གྲོས་ཚོགས་ཉི་མ་གཅིག་དང་ཕྱེད་ཀ་འདི་བཀའ་ཤག་གིས་འགན་མ་འཁྱེར་ཡ་ཐོག་ནས་གནས་སྟངས་འདི་ཆགས་པ་རེད་བ། དེ་ཚོ་གྲས་དེ་མཚུངས་ཀྱི་བཙན་བྱོལ་སྒྲིག་འཛུགས་དང་ང་རང་ཚོ་རྒྱ་གར་གཞུང་འདི་བཀའ་དྲིན་ཆེན་པོ་ཡིན་ཤེས་ཀྱི་ཡོད་རེད། ཤེས་པ་ནང་བཞིན་གྱི་བདེ་སྲུང་ལས་ཁུངས་ཀྱི་ཉེན་རྟོག་པ་ལ་རྩིས་སྤྲོད་བྱས་པ་ཡིན་ན་ད་ག་རང་ཁོ་རང་ཉེན་རྟོག་པ་གིས་བཀག་གི་རེད་བ། ཡིན་པ་ཡིན་ན་ཉི་མ་དང་པོ་ཁོ་རང་ནས་ཁོང་ཚོ་གི་ལས་འགུལ་འདི་ཨ་ནི་གངས་སྐྱིད་སྒོ་འགྲམ་དུ་ནས་བང་སྒྲིག་ཅིག་སྤེལ་བྱས་ག་ཚོད་བརྙན་ཐུང་འགྲོ་སོང་དེ་དུས་ག་ལ་ཡ་མེད་བཏང་རེད་བ། འགན་མ་འཁྱེར་རེད་བ། དེ་ནི་གྲོས་ཚོགས་ཚུགས་མ་ཐུབ་ཡ་གི་གནས་སྟངས་ཆགས་སོང་ཉི་མ་གསུམ་བཞི་རྗེས་ལ། གྲོས་ཚོགས་ར་བ་གི་མདུན་དུ་སླེབས་ནས། དེ་ཡིན་དུས་བཀའ་ཤག་གི་འགན་རྩ་བ་རང་ནས་འཁྱེར་གྱི་མི་འདུག་ད་ལྟ་སྤེན་པ་ཚེ་རིང་གི་བཀའ་ཤག་གིས། ད་ལྟ་ཇོ་ནང་གི་སྤྱི་འཐུས་ཀྱི་ས་མིག་གཉིས་དེ། འཇའ་ཡལ་བ་ནང་བཞིན་ཡལ་བསྡད་པའི་གནས་སྟངས་ཅིག་ལ་ད་བསྐྱར་དུ་རྙོག་དྲ་ལངས་ཡ་ཆེད་དུ་འཁྱེར་སླེབས་ཀྱི་འདུག་བ། དེ་ཚོ་དེ་ཡག་པོ་མ་རེད་བ། དེ་སྔ། བཀའ་བློན་རྣམ་པ་ཚོ་ལ་དམ་བཅའ་ཕུལ་ས་གི་ས་མིག་མེད་པའི་སྐབས་ལ་བཀའ་བློན་མིང་འདོན་གནང་གི་འདུག་བ། ཁྲིམས་ཞིབ་ཁང་ལ་དམ་བཅའ་ཕུལ་ས་ཡོད་མ་རེད་ད་ནི། དངོས་གནས་སྤྱི་ཚོགས་འདི་འཁྲུག་བསྡད་པའི་སྐབས་ལ་བཀའ་བློན་མིང་འདོན་གནང་གི་ཡོད་རེད། བཀའ་བློན་མིང་འདོན་ཡས་དེ་ཡང་ར། སྤྱི་ཚོགས་ལ་རྙོག་དྲ་ཡོད། གྲོས་ཚོགས་གཏོར་བཤིག་བཏང་རྐྱེན། སྤྱི་ཟླ་5པའི་གི་གྲོས་ཚོགས་རྙོག་དྲ་ཆེ་བའི་སྐབས་ལ། ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བའི་སྐབས་ལ་གྲོས་ཚོགས་འཕར་མ་བཙུགས་དགོས་པའི་གནས་སྟངས་དེ་ཚུགས་བཅུག་རྒྱུ་ཡོད་མ་རེད་ལབ་མཁན་བཀའ་ཅིག་གང་ཟག་དེ་ཨ་ནི་བཀའ་བློན་གྱི་འོས་མི་ནང་ལ་འགན་མ་ཁུར་ནས་བཏོན་གནང་གི་འདུག་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་དམ་བཅའ་ཕུལ་ས་ཡང་ཡོད་མ་རེད། བཀའ་བློན་མིང་བཏོན་ཡས་དེ་ཡང་འགན་མ་ཁུར་བའི་ཐོག་ནས་སྤྱི་ཚོགས་ལ་གླེང་གཞི་ཡོད་པའི་གང་ཟག་དེ་འདྲ་བཏོན་གནང་གི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ནའི་དམ་བཅའ་ཕུལ་ས་ཡོད་རེད་དེ། ད་བཀའ་བློན་མིང་བཏོན་གནང་གི་ཡོད་མ་རེད། ད་བཀའ་བློན་མིང་མ་བཏོན་དུས་ག་རེ་ཞིག་བཀའ་བློན་མིང་མ་བཏོན་ཡས་ཀྱི་རྒྱུ་མཚན་ག་རེ་དྲངས་ཀྱི་ཡོད་རེད། རོ། སྤྱི་པའི་ལས་དོན་གྱི་བསམ་བློ་བཏང་ནས་མ་དགོས་པ་མ་རེད་ད། སྤྱི་པ་ལས་གང་ཟག་སྒེར་དེ་གལ་ཆེ་བ་ཟིན། གང་ཟག་སྒེར་བཀའ་བློན་འོས་མི་འདི་ཨ་ནི་ལོ་གཅིག་དང་ཕྱེད་ཀ་ལས་ཀ་བྱེད་པ་ཡིན་ན། ཁོ་རང་གི་མི་ཚེ་ནང་ལོགས་ལ་ལོ་བཀའ་བློན་བསྟུད་མར་ལོ་གཉིས་བྱེད་ཀྱི་བསམ་བློ་ཡོད་པ་ཡིན་ན་ཨ་འདི་དོ་ཕོག་འགྲོ་གི་རེད་བསམ་བློ་མ་གཏོང་རོགས། ད་ལྟའི་གི་བཀའ་ཤག་ནང་ལོགས་ལ་ཨ་ནི་བཀའ་བློན་བདུན་ཚང་དགོས་ཀྱི་ཡོད་པ་དང་། ཨ་ནི་བཀའ་ཤག་ནང་ལ་བཀའ་བློན་མེད་པ་ཡིན་པ་ཡིན་ན། ལས་དོན་ལ་འཐུས་ཤོར་འགྲོ་གི་ཡོད་པ་འདི་འདྲའི་གི་བསམ་བློ་རྩ་བ་རང་ནས་ཡོད་མ་རེད། གྲོས་ཚོགས་ནང་ལ་རྒྱུ་མཚན་གང་ཡང་མི་འདུག་བ། བཀའ་བློན་བཏོན་གྱི་མིན་ལབ་ཡ་འདི་ལ་རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད། ཕྱོགས་གཅིག་ནས་བཤད་ཀྱི་ཡོད་རེད། བཀའ་བློན་བཏོན་དང་མ་བཏོན། ངས་སྲིད་སྐྱོང་གི་ལག་པ་རེད། དབང་ཆ་ཡོད་རེད་བཤད་ཀྱི་ཡོད་རེད། ཡང་ཁ་ཅིག་ནས་ག་རེ་བཤད་ཀྱི་ཡོད་རེད། ད་ལྟ་བཀའ་བློན་དེ་ཚོ་མིང་བཏོན་པ་ཡིན་ན་བཀའ་བློན་འོས་མི་ཚོ་གིས་ང་ད་མ་འདོན་རོགས་ཞེས་ལབ་ཀྱི་འདུག་ལབ་ཀྱི་བཤད་ཀྱི་ཡོད་རེད། ད་གང་ཟག་རྐུབ་ལ་འགྲོ་བ་དང་སོ་སོ་གི་སྒེར་གྱི་བསམ་བློ་མ་གཏོགས་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་ཚགས་ཚུད་པོ་གནས་དགོས་ཀྱི་ཡོད་པ་དང་བཙན་བྱོལ་སྒྲིག་འཛུགས་དེ་ལ་ལྷན་ཁང་ཁག་ནང་ལོགས་ལ་འགོ་ཁྲིད་མཁན་གྱི་བཀའ་བློན་དགོས་ཀྱི་ཡོད་པ་འདི་འདྲས་ལ་བསམ་བློ་གང་ཡང་བཏང་ཡོད་མ་རེད། ལས་དོན་གྱི་འཐུས་ཤོར་ལ་བསམ་བློ་གང་ཡང་བཏང་ཡོད་མ་རེད། བསམ་བློ་སུ་ལ་བཏང་གི་ཡོད་རེད། བཀའ་བློན་འོས་མི་དོ་བདག་དེ་ལག་རྙིང་འགྲོ་དང་མ་འགྲོ་གི་གནས་སྟངས་ལ་བསམ་བློ་བཏང་ཡས་དང་སོ་སོ་གི་དབང་ཆ་བེད་སྤྱོད་ཟིན་བྱས་ངས་བཀའ་བློན་བསྐོས་དང་མ་བསྐོས་ང་རང་རང་དབང་རེད་ལབ་ཡས་ཅིག་མ་གཏོགས་ལས་ཁུངས་ཁག་གི་ནང་ལོགས་ལ་མགོ་ལ་དེ་མཁན་གྱི་བཀའ་བློན་ལབ་ཡས་དེ་ཉུང་མཐའ་བཀའ་བློན་བདུན་དགོས་ཀྱི་ཡོད་པ་འདི་འགན་འཁྱེར་རྩ་བ་རང་ནས་འཁྱེར་གྱི་ཡོད་མ་རེད། དམ་བཅའ་ཕུལ་ས་ཡོད་པའི་གི་གནས་སྟངས་ལ་བཀའ་བློན་བསྐོ་གི་ཡོད་མ་རེད། དམ་བཅའ་ཕུལ་ས་མེད་པའི་གི་གནས་སྟངས་ལ་ཨུ་ཚུགས་བརྒྱབ་ནས་བུད་མེད་གསུམ་བཀའ་བློན་བསྐོས་ཡོད་རེད་ད། རེད་བ། འདི་སྒང་ལ་གླེང་གཞི་ཡོད་གི་མི་གང་ཟག་དེ་འདྲ་བཀའ་བློན་འོས་མི་ལ་བཏོན་གྱི་ཡོད་རེད་བ། དེ་ཚོ་གྲས་ཀྱི་སྤྱི་ཚོགས་ཀྱི་ལྷིང་འཇགས་ང་རང་ཚོ་གི་བཙན་བྱོལ་གྱི་ཆིག་སྒྲིལ་དེ་ཚོ་ལ་རྩ་བ་ཉིད་ནས་འགན་འཁྱེར་གྱི་མི་འདུག་དེ་ཡིན་དུས་ང་རང་ཚོ་མི་མང་ཚོ་གིས་མ་འོངས་པ་2026ལ་དྲང་པོ་ཡིན་ད། དཀོན་མཆོག་གསུམ་སྤེན་པ་ཚེ་རིང་འགྲོ་སྲིད་སྐྱོང་ཡང་བསྐྱར་བསྐོ་ཡས་ལ་མི་མང་ཚང་མས་ཀྱི་བསམ་བློ་ཡག་པོ་བཏང་རོགས་བྱེད། དངོས་གནས་འགན་འཁྱེར་དགོས་ཀྱི་འདུག་ད་མི་མང་གི་འགན་འཁྱེར་དུས་ལ་སླེབས་བཞག་ཞུ་ཡིན། ད་ལྟ་ད། 2012 13གྱི་རྙོག་དྲ་དེ་ད་ལྟ་ཡར་རོ་ལངས་རྒྱབ་སླེབས་ཀྱི་ཡོད་རེད། ད་ཇོ་ནང་གི་སྤྱི་འཐུས་ལ་ཆོས་བརྒྱུད་ལ་ཨ་ནི་འོས་མི་གཉིས་དགོས་ཀྱི་ཡོད་ས་ནི། དེ་ཚོ་རེད་རྩ་བ་ཉིད་ནས་ཡག་པོ་མ་རེད་བ། མགོ་ལ་དེ་མཁན་གྱི་རྙོག་དྲ་བསླང་གི་ཡོད་རེད། ཨ་ནི་འོག་ལ་དེ་མཁན་གྱི་ལྟ་ད། ཨ་ནི་གཞི་རིམ་མི་མང་ལྟ་ད། ལག་འབྲེལ་རེད་དོ། གཞི་རིམ་མི་མང་གི་དཔུང་སྒྲིག་སླེབས་ཀྱི་ཡོད་རེད་ད། ཁོ་ཚོར་ལག་ཆ་བྱས་རྙོག་དྲ་བསླང་གི་ཡོད་རེད། དཔུང་སྒྲིག་ནས། འདི་མེད་ན་གཞི་རིམ་མི་མང་གི་སྐད་ཆ་ལ་རྒྱུ་མཚན་འདུག་ཨེ་ལྟ་ད། གཞི་རིམ་མི་མང་གི་འགོ་ཁྲིད་མཁན་གྱི་ཚེ་བརྟན་ཕུན་ཚོགས་ཀྱིས་ཁ་སང་གསར་འགོད་གསལ་བསྒྲགས་ལ་སྐད་ཆ་ག་རེ་བཤད་སོང་། དམ་བཅའ་ཕུལ་ས་དེ་ཨ་ནི་ཁྲིམས་ཞིབ་པ་ལ་དམ་བཅའ་ཕུལ་ས་དེ་བསྐྱར་གསོ་བྱེད་དགོས་ཡོད་ལབ་ནས་བཤད་ཀྱི་ཡོད་རེད། བསྐྱར་གསོ་བྱས་ཡོད་རེད། རང་འཇགས་བཞག་ཡོད་རེད། ཁྲིམས་ཞིབ་པ་ཡོད་པ་ཡིན་ན་ཁྲིམས་ཞིབ་པ་ལ་དམ་བཅའ་ཕུལ་ཡོད། ཁྲིམས་ཞིབ་པ་མེད་པ་ཡིན་ན། ཨ་ནི་བོད་མི་སྤྱི་འཐུས་ཚོགས་གཙོ་ལ་དམ་བཅའ་ཕུལ། འདི་ཚོ་དེ་ང་ཚོ་གི་ཐབས་ལམ་བཟང་པོ་ཞིག་ཆགས་ཡོད་རེད་བ། བཅའ་ཁྲིམས་བསྐྱར་བཅོས་ཡག་པོ་ཞིག་འགྲོ་ཡོད་རེད་བ། ཁྲིམས་ཞིབ་པ་མེད་ནས་མེད་པའི་གནས་སྟངས་ཡོང་སྲིད་ཀྱི་རེད་བ། ཏོག་དབྱིབས་ནད་ཡམས་སྐབས་ལ་ཨ་རི་འདྲ་བོ་ཅིག་དང་མི་འབུམ་འབུམ་སྡེབ་གཅིག་ལ་གྲོངས་མཁན་གྱི་གནས་སྟངས་ཆགས་ཡོད་རེད། འབྱུང་བཞི་གི་དཀའ་ངལ་འཕྲད་པའི་སྐབས་ལ་སུ་ག་དུས་གྲོངས་ཀྱི་ཡོད་མེད་ཧ་གོ་གི་མ་རེད། ཁྲིམས་ཞིབ་ཁང་མི་གསུམ་དེ་སྡེབ་གཅིག་ལ་ཤི་བའི་གནས་སྟངས་ཡོང་སྲིད་ཀྱི་རེད་བ། དེ་འདྲའི་གི་སྐབས་ལ་དམ་བཅའ་ཕུལ་ས་གི་དཀའ་ངལ་ཡོད་དུས་ཙམ་པ་ལ་ཡོང་སྲིད་པ་ཡིན་དུས། ད་ལྟའི་ཆ་ལ་དམ་བཅའ་ཁྲིམས་ཞིབ་པ་མེད་པ་ཡིན་ན་བོད་མི་མང་སྤྱི་འཐུས་ཚོགས་གཙོ་ལ་དམ་བཅའ་ཕུལ་ཡས་ཀྱི་ལམ་ཁ་བཅའ་ཁྲིམས་བསྐྱར་བཅོས་བྱུང་ཡོད་རེད་བ། ཁ་སང་སྤྱི་ཟླ་3པ་ལ། ཡིན་པ་ཡིན་ནའི་འདི་ཚོ་གྲས་ལ་ངོས་ལེན་མེད་ཟེར་གྱི་ཡོད་རེད་ད། རོ། ཁ་སང་ཉེ་ཆར་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་དང་རྩིས་ཞིབ་འགན་འཛིན་གཉིས་བསྐོ་བཞག་བྱས་རྗེས་དམ་བཅའ་ཕུལ་བ་འདི་ལ་ངོས་ལེན་མེད་ཟེར་གྱི་ཡོད་ད། འདི་ཡིན་དུས་ཙམ་པ་ལ་ཁོང་ཚོ་གི་དམིགས་ཡུལ་ག་རེ་རེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་ག་རེ་བྱེད་ཀྱི་ཡོད་ན་ཁོ་རང་ཚོ་འདོད་པ་དང་མ་མཐུན་པ་ཡིན་ན་ངོས་ལེན་མེད་ཟེར་གྱི་ཡོད་རེད། འདི་ཁྲིམས་སྒྲིག་གཞི་དང་མཐུན་པ་དང་མ་འོངས་པ་ང་རང་ཚོ་གི་སྒྲིག་འཛུགས་ཀྱི་སྲ་བརྟན་ལ་ཕན་གྱི་རེད་བསམ་པའི་གི་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། འདི་ཡིན་དུས་ཁོང་ཚོས་གཞི་རིམ་མི་མང་གི་ལས་ཀ་བྱེད་ཡ་ད་ག་རང་ཨ་ནི་མགོ་ལ་བསྡད་མཁན་གྱི་ འདེམས་དུས་སྲིད་སྐྱོང་ཡིན་ན་ད་ག་རང་གནང་གི་འདུག་ང་རང་ཚོ་སྤྱི་ཚོགས་ཀྱི་ལྷིང་འཇགས་དང་བདེ་འཇགས་ལ་བསམ་བློ་རྩ་བ་ཉིད་ནས་ཡོད་མ་རེད། རོ། འདས་པའི་གི་རྙོག་དྲ་དེ་ཚོ་ཡང་བསྐྱར་ལོག་བྱས་བྱས་ད་ཇོ་ནང་གི་སྤྱི་འཐུས་གཉིས། ཆོས་བརྒྱུད་ལ་ས་མིག་སྤྱི་འཐུས་ཀྱི་ས་མིག་དགོས་ཀྱི་ཡོད་ཀྱི། ཁྲིམས་འཆར་འཁྱེར་སླེབས་ཀྱི་ཡོད་རེད། དེ་ཚོ་དེ་རྩ་བ་ཉིད་ནས་ཡག་པོ་མ་རེད་བ། རོ། འདེམས་ཐོན་སྲིད་སྐྱོང་མཆོག་གིས་ཇོ་ནང་སྤྱི་འཐུས་ཀྱི་ཇོ་ནང་ཆོས་བརྒྱུད་ཀྱི་སྐུ་ཚབ་གས་ཆགས་ཀྱི་ཡོད་མ་རེད་བ། རོ། ཇོ་ནང་ཆོས་བརྒྱུད་ལ་ས་མིག་དགོས་ཀྱི་ཡོད་ན། ཇོ་ནང་ཆོས་བརྒྱུད་ཀྱི་དགེ་འདུན་པ་རྣམ་པ་ཚོ་གིས་འདི་ལས་འགུལ་འདི་སྤེལ་དགོས་ཀྱི་ཡོད་རེད་བ། གནང་གི་ཡོད་མ་རེད། དེ་སྔ་སྤེལ་ཡོད་རེད། ད་ག་ནང་བཞིན་གྱི་ད་འཇམ་ཚར་རེད། གྲོས་ཚོགས་ནས་བསྐྱར་བཅོས་ཆགས་ཡོད་མ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་ཡིན་པ་ཡིན་ནའི་ད་བསམ་བློ་ཞིག་བཏང་བྱས་རོ། དངོས་གནས། ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཐོབ་ཐང་རྩོད་ས་མིན་པ་རོ། འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན་པ་ཡིན་དུས་ང་ཚོ་གི་སྒྲིག་འཛུགས་འདི་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་བཅས་པའི་ངོ་ཚབ་མཚོན་ཡས་ཆེད་དུ་ཙམ་རེད། ཆེད་དུ་ཨ་ནི་སྒྲིག་འཛུགས་འདི་ཆགས་ཀྱི་ཡོད་རེད་མ་གཏོགས་འདི་ང་ཚོ་གི་ཞེ་པོ་ཅིག་ཐོབ་ཐང་རྩོད་ས་དང་ལུང་པ་ཡོད་ཅེས་ཐོབ་ཐང་རྩོད་ས་དེ་འདྲ་གང་ཡང་མ་རེད་བ། དེ་འདྲའི་གཞི་བཞག་གི་ཐོག་ནས་ཁོ་ཚོ་གི་གནས་ཚུལ་འཇམ་བསྡད་རྒྱུ་དེ་ད་རང་འཇགས་རོ་ལངས་རྒྱག་ཡ་དེ་ཨ་ནི་ད་ལྟའི་བཀའ་ཤག་གི་རྩ་བ་ཉིད་ནས་འགན་འཁྱེར་གྱི་མེད་པ་དེ་གསལ་པོ་གསལ་རྐྱང་རེད། དེ་དུས་ང་རང་ཚོ་མི་མང་ཚང་མས་ཀྱི་དེ་ཚོ་དེ་ངེས་པར་དུ་བློ་ལ་བཞག་པའི་ཐོག་ནས་དངོས་གནས། མ་འོངས་པ་ང་རང་ཚོ་འགོ་ཁྲིད་ཡག་པོ་ཞིག་བདམས་ཡས་དེ་དཔེ་གནད་འགག་རེད་ཤག་འདི་མིན་པ་ཡིན་ན་ང་རང་ཚོ་བཙན་བྱོལ་ལ་ཡོད་པའི་གི་མི་མང་ཚོ་གི་དངོས་གནས་ང་རང་ཚོ་བོད་ཀྱི་རྩ་དོན་གྱི་ཐོག་ལ་ཞབས་འདྲེན་བཞག་ཡས་ཀྱི་དུས་ཚོད་ཅིག་ཆགས་མ་སྲིད་པ་མ་རེད་འདུག་འོ་འདི་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་ད་ལྟ་འདི་དང་མཉམ་དུ་ད་ད་རེས་དགོང་དག་གི་གྲོས་ཚོགས་ཚོགས་གནང་གི་ཡོད་རེད། ཨ་ནི་ད་རེས་གྲོས་ཚོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ད་ལྟ་ཇོ་ནང་གི་སྤྱི་འཐུས་གཉིས་ཀྱི་ཁྲིམས་འཆར་དེ་གྲོས་ཚོགས་ནས་འགྲོ་མ་ཐུབ་པ་ཡིན་པ་ཡིན་ན། དེ་འདྲས་ཀྱི་འགྲོ་མ་ཐུབ་པའི་རྐྱེན་བྱས་བྱས་གཞི་རིམ་མི་མང་གི་ལས་འགུལ་གྱིས་ཨ་ནི་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ལ་བརྡབ་གསིག་འདྲ་བོ་ཞིག་བཏང་བ་ཡིན་ན་འདིའི་འགན་ཚང་མ་ཨ་ནི་ད་ལྟ་འདེམས་ཐོན་སྲིད་སྐྱོང་ཆགས་བསྡད་ཀྱི་ཡོད་རེད། འདི་ང་རང་ཚོ་མི་མང་ཚང་མས་མཁྱེན་དགོས་ཀྱི་ཡོད་རེད་ད། ད་ག་རང་རེད་ད། འདེམས་ཐོན་སྲིད་སྐྱོང་གིས་རྙོག་དྲ་རྙིང་པ་ན་ཚ་རྙིང་པ་2012 13གྱི་ན་ཚ་ཅིག་ད་ད་ནི་ཁྱེད་སླེབས་ཀྱི་ཡོད་རེད་བ། མི་མང་སྐད་འབོད་རྒྱག་མཁན་གྱི་མདུན་ལ། དེ་ཡིན་དུས་ག་ལ་སྤྱི་འཐུས་ཀྱི་ན་ཚ་རྙིང་པ་ཅིག་ཐག་མ་ཆོད་ནས་སྒོ་བརྒྱབ་ཚར་རྒྱུ་ཅིག་འདུག་སྒོ་ཕྱེ་ནས་ཁྱེད་སླེབས་ཀྱི་ཡོད་དུས། གལ་སྲིད་འདི་ཁྲིམས་འཆར་འདི་འགྲོ་མ་ཐུབ་པའི་ཆེད་གཞི་རིམ་མི་མང་གིས་རྙོག་དྲ་ཞིག་བཏང་བ་ཡིན་ན་འདི་འགན་ཆ་ཚང་། རྙོག་དྲ་འདི་ཆ་ཚང་བཟོ་མཁན་འདི་ད་གང་བྱེད། སྲིད་སྐྱོང་སྤེན་པ་ཚེ་རིང་གཙོས་པའི་བཀའ་ཤག་རྣམ་པ་ཚོ་གི་ཁྲིམས་འཆར་འདི་གི་བཞིན་ཆགས་ཀྱི་ཡོད་རེད། འདི་ཡིན་དུས་བཀའ་ཤག་གིས་མི་མང་མཉམ་དུ་ངན་པ་ལག་སྦྲེལ་བྱས་རྗེས་གྲོས་ཚོགས་གཏོར་ཡས་ཀྱི་དམིགས་ཡུལ་བཅངས་ཡོད་པ་འདི་འདི་ནས་གསལ་པོ་ཆགས་འགྲོ་གི་རེད། འདི་ང་རང་ཚོ་ཚང་མས་ཀྱི་མཁྱེན་དགོས་ཡས་དེ་དཔེ་གནད་འགག་རེད་ད། དེ་ཡིན་དུས་ཁྲིམས་འཆར་2012 13ལ་ད་ཁྲིམས་འཆར་འགྲོ་མ་ཐུབ་ཀྱི་ཁྲིམས་འཆར་ཅིག་ད་ལྟ་2020དུ་བསྐྱར་དུ་རོ་ལངས་རྒྱག་དགོས་ཡས་དེ་གི་དམིགས་ཡུལ་ག་རེ་ཡིན་མེད་དེ་ད་གསལ་པོ་རེད་བ་ད། གྲོས་ཚོགས་གཏོར་ཡས་རེད། ར། ང་རང་ཚོ་སྤྱི་ཚོགས་དེ་འཆམ་མཐུན་མེད་པ་བཟོ་ཡས་རེད། དེ་བཞིན་དུ་ཁྱེད་སླེབས་ཀྱི་ཡོད་རེད་མ་གཏོགས་གཞན་དེ་སྔ་ནི་གྲོས་ཚོགས་ནང་ལ་ཁྲིམས་འཆར་འགྲོ་མ་ཐུབ་ཡས་རྙོག་ཅིག་ཁྲིམས་འཆར་འདི་ཨ་ནི་བསྐྱར་དུ་འཁྱེར་དགོས་ཡས་རྒྱུ་མཚན་གང་ཡང་ཡོད་མ་རེད་བ། འདི་ང་རང་ཚོ་མི་མང་ཚོ་མཁྱེན་པ་གནང་རོགས་གནང་ཞུ་ཡིན།